ཡ། ད་ངའི་སྐད་དེ་གོ་གི་ཡོད་མེད་ཧ་གོ་མ་སོང་། ད་ཡིན་ན་ཁྱད་པར་མི་འདུག་ཨ་ནི། ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས། དགོངས་དག་ང་ཚོ་བསྡད་འདྲ་བོ་བྱས་ན་ཞོགས་ཀས་ཆུ་ཚོད་8་དང་སྐར་མ་ཁ་ཤས་ཅིག་ཡིན་ས་ཡོད། སྐར་མ་གཅིག་ཞུ་བ་དེ། ཨ་ཙི། དེ་དེ་རིང་ཡང་། དེ་ཟེ་ཅིག་ག་ལ་བ་རེད། དགོན་སྐད་ཁྱོན་ནས་མེད་པ་ཟེར་དེ་རིང་ཡང་། ཁ་པར་དེ་དེ་ཟེ་ཅིག་ནེཊ་ཝརཀ་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་བོ་དེ་འདྲས་ཆགས་བསྡད་ཀྱི་འདུག་དེ་འདུག་རྣམ་པ་ཚོ་ལ་དགོངས་དག་ཞུ་ཡ་ཡིན། ད་ད། ལགས་སོ། ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། ང་དང་ངའི་ནང་མི། ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། ཨ་ནི་རྣམ་པ་ཚོ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུས་བསྡད་ཀྱི་ཡོད། ད་ཡང་དེ་རིང་ཡང་ཏོག་ཙམ་ཅིག་དུས་ཚོད་འདུག་སོང་ཙང་རྣམ་པ་ཚོ་མཉམ་དུ་ཡང་ཅི་འགྲོས་མི་འགྲོས་ར་བོ་ཅིག་བཤད་ན་བསམ་ས་ར་བོ་ཅིག་དྲན་བྱས། དེ་ག་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། དམིགས་བསལ་གྱི་མདང་དེང་སང་ད་ང་ཚོའི་སྤྱི་ཚོགས་དྲ་ལམ། ཨ་ནི་དེའི་ནང་ནས་ད་ངོ་དེབ་ནང་ལོགས་ལ་ཡ་འཚོ་བ་བསམ་རྒྱུ་སྤུངས་བསྡད་མཁན་དང་ཡང་རིགས་གཅིག་གིས་བརྙན་ཐུང་ཐུང་ཐུང་དེ་འདྲས་བཀྲམ་བསྡད་མཁན་དང་དེ་འདྲས་མང་པོ་ཅིག་མཐོང་ཡོང་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷུག་འདུག་ཅིག་ཧོབ་ཏུ་འདུག་བལྟས་པ་ཡིན་ན། ཨ་ནི་ཅིག་ཆབ་སྲིད་སྒང་ལོགས་ལ་དོ་སྣང་ཡོད་དེ་ངས་ད་ཆབ་སྲིད་ཤེས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་རེད་བ། ཡང་གཏིང་ཟབ་པོ་ནང་ལོགས་འདུག་སེ་འགྲོ་བསྡད་ཡོད་ན། སོ་སོ་ལྟོ་གོས་རང་མ་གཏོགས་ཆབ་སྲིད་སྒང་ལོགས་ལ་ཞེ་དྲག་ཅིག་དོ་སྣང་མེད་དེ་ངས། ཆབ་སྲིད་ཞེ་དྲག་མ་ཤེས་མཁན་འདྲ་བོ་ཅིག་དེ་འདྲའི་རོགས་ཅིག་མཐོང་བསྡད་ཀྱི་ཡོད། ད་ཡང་དེ་ཞུ་དུས་ཙམ་པ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། ཆབ་སྲིད་མཁས་པ་ཞེ་པོ་ཅིག་ཡིན་དེ་རྩ་བ་རང་ནས་ཞུ་གི་མེད། རེད་བ། ཆབ་སྲིད་སྒང་ལོགས་ལ་དབྱིངས་ཡོད་ཀྱང་། རྣམ་པ་ཚོ་ལ། གང་ལྟར་བརྒྱུད་རིམ་འདིའི་སྒང་ནས། ཨ་ནི། ད་རིང་གི་འཚོ་བ་བསམ་རྒྱུ་བཤད་བསྡད་ཀྱི་ཡོད། ད་ལྟ་ང་ཚོ་གི་འཛམ་བུ་གླིང་གི་སྡིངས་ཆ་ནང་ལོགས་ལ། ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི། བསྒྱུར་བཅོས། ག་འདྲ་ག་འདྲ་རོགས་སུ་འགྲོ་གི་འདུག་དེ་བསྒྱུར་བཅོས་ཀྱི་རྒྱབ་མདུན་གྱི་དམིགས་ཡུལ་ག་འདྲ་ག་འདྲ་རོགས་སུ་སྤྲད་འདུག་དེ་ང་ཚོ་གི་བཟང་ངན་གཉིས་ཀ་སྒང་ནས། ད་དབྱིན་ཇི་ཡིན་ན་ནེ་གེ་ཊིབ་དང་པོ་ཟི་ཊིབ་ལབ་ཀྱི་རེད་བ། བཟང་ངན་གཉིས་ཀ་སྒང་ནས་བསམ་བློ་བཏང་དགོས་ཡ་དང་བཟང་ངན་གཉིས་ཀ་སྒང་ནས་ཨ་ནི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གིས་ཨ་ནི་འདུག་ཞེས་གཟིགས་བསྡད་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ད་བསྒྱུར་བཅོས་ཆབ་སྲིད་ཀྱི་གནས་སྟངས་སྒང་ནས་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་ན་རེད། ད་བསྒྱུར་བཅོས་ཆེ་ཤོས་འདི་ཨ་རི་དང་ཨ་ནི་འགྲོ་བ་མི་ཨ་ནི་ད་ག་ལོ་རེད། ཧིའུ་མེན་རའིཊ་སི་ལབ་ན། UNO འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་རེད་བ། སྒང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་ད། ལོ་རྒྱུས་སྒང་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་རེད། ཨ་རི་དང་འདི་ནང་ལ་དགོས་ད། ད་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ནང་ལ། དེའི་ནང་ནས་ཟླ་བ་གཅིག་ནང་ཟླ་བ་གཅིག་སྔོན་ལ། རྒྱལ་ཁབ་གསུམ་དཔེ་བཞག་པ་ཡིན་ན་ར་ཤི་ཡ། རྒྱ་ནག་རྒྱ་གར། དེ་ཚོ་གི་སྲིད་ཇུས་འཛིན་སྟངས་དང་། ཨ་ནི་དེ་ཚོ་གི་ག་ལབ་ད། འཛམ་བུ་གླིང་ནང་ལོགས་ལ་གོ་རྟོགས་སྤེལ་སྟངས་དང་རྣམ་འགྱུར་བསྟན་སྟངས་སྒང་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གི་དགོངས་པ་འདུག་བཞེས་པ་ཡིན་ན་དུས་ཚོད་ངས་ག་དུས་ཡིན་ན་སྔས་མ་2019་ལོ་ནང་ལོགས་ལ། འོས་བསྡུ་སྐབས་ནང་ལོགས་ལ་ངས་ཚིག་འདི་བེད་སྤྱོད་ཞེ་པོ་བཏང་ཡོད་རེད། ཊའི་མིང་ལབ་ནས། དུས་ཚོད་ལབ་ནས། ངེས་པར་དུ་རྣམ་པ་ཚོ་དུས་ཚོད་ཟིན་བྱས་ཨ་ནི་འདི་སྒང་ལོགས་ལ་རྩིས་ཞིབ་བྱེད་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་། འགྲོ་བ་མིའི་གི་ཐོབ་ཐང་གི་ལས་ཁུངས་ནང་ལོགས་ལ། UNO ནང་ལོགས་ལ། ད་ང་ཚོ་བོད་པའི་གི་ཨ་ནི་ ཆབ་སྲིད་ཀྱི་གནས་སྟངས་སྒང་ནས་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་སྙན་ཞུ་འདི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་སྒང་ལོགས་ལ། ལགས་སོ། འགྲོ་བ་མིའི་ཐོབ་ཐང་སྒང་ལོགས་ལ་ལས་ཁུངས་འདིའི་སྒང་ལོགས་ལ་སྙན་ཞུ་འདི་བརྒྱབ་བསྡད་དགོས་ར། སོང་ཙང་ལོ་མང་པོ་གཅིག་གི་ལོ་མང་པོ་ད་ལོ་གཅིག་གཉིས་མ་རེད། ལོ་མང་པོ་གཅིག་ནས་ད་ལོ་10་བཅུ་གྲངས་15་སྔོན་ནས་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གི་ལས་ཁུངས་འདིའི་ནང་གི་ཚོགས་མི་ཆགས་ཡ་ཆེད་དུ་ལ། སྤྱིར་བཏང་ནས་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་འདིའི་ནང་ལོགས་ལ་གཏན་འཇགས་ཀྱི་ཚོགས་མི་ལྔ་ཡོད་ས། རྒྱ་ནག་ཧྥ་རན་སི། ཨ་རི། ར་ཤི་ཡ། ཨ་ནི་ཡུ་ཀེ་ཨིང་ལན་དེ་ལྔ་དེ། འདི་ལྔ་དེ་འགྲོ་བ་མིའི་ཐོབ་ཐང་UNO་གི་ལས་ཁུངས་ཀྱི་ཚོགས་པ་འདིའི་ནང་ལོགས་ད་ག་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདིའི་ནང་གི་གཏན་འཇགས་ཚོགས་མི་འདྲ་བོ་ཅིག་རེད། ཚོགས་མི་ལྔ་འདི་ལ་བདག་དབང་ད་ཧ་ལས་པ་ཤུགས་ཆེན་པོ་བདག་དབང་འདི་འདྲ་ཅིག་སོང་ཙང་ཚོགས་པ་འདིའི་གི་ཚོགས་མི་ཆགས་ཡ་ཆེད་དུ་ལ། ད་ལོ་བཅུ་གྲངས་མང་པོ་ཞིག་སྔོན་ནས་རྒྱ་གར་གྱིས་འབད་བརྩོན་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། རྒྱལ་ཁབ་མང་པོ་ཅིག་གིས་རྒྱ་གར་ལ་ལོ་10་བཅུ་གྲངས་སྔོན་ནས་རྒྱ་གར་ལ་འོས་བབ་འདུག་ཆ་རྐྱེན་འདུག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདིའི་ནང་ལོགས་ལ་རྒྱ་གར་ལ་ཚོགས་མི་ཆགས་ཡ་གི་ཨ་ནི་བདག་དབང་འདུག་བྱས་ཏེ། རྒྱལ་ཁབ་མང་པོ་གིས་ད་ལོ་བཅུ་གྲངས་སྔོན་ནས་རྒྱབ་སྐྱོར་གནང་བཞིན་འགྲོ་བསྡད་ཡོད། དེ་ལ་ཡང་རྒྱ་གར་ཚོགས་མི་ཆགས་ཆོག་གི་མ་རེད་བྱས་བྱས་དགག་པ་རྒྱག་མཁན་མི་གཅིག་རང་གཅིག་རྒྱལ་ཁབ་གཅིག་རང་གཅིག་ཡོང་གི་ཡོད་རེད། ལོ་བཅུ་གྲངས་སྔོན་ནས་གནང་གི་ཡོད་རེད། ད་རྒྱ་ནག་གིས་དགག་པ་རྒྱག་བྱས་ད་ལྟ་བར་དུ་ནང་ལོགས་ལ་རྒྱ་གར་ད་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདིའི་ནང་ལོགས་ཚོགས་མི་ཆགས་ཐུབ་ཀྱི་ཡོད་མ་རེད། སོང་ཙང་ངས་ད་གིན་ད་ཚིག་གི་བེད་སྤྱོད་བཏང་ན་རེད། ཊའི་མིང་དུས་ཚོད་ཅིག་གཟིགས་དང་རེད་བ། ཨ་ནི་རྒྱ་གར་དང་ཨ་རི་གཉིས་ཀྱི་བར་ནང་ལོགས་ལ་བསམ་ཚུལ་མ་མཐུན་པ། ལྟ་བ་ལངས་ཕྱོགས་མ་མཐུན་པ། འདི་འདྲའི་ཆགས་བྱས། སྔོན་མ་རྒྱ་གར་དང་ཨ་རི་གཉིས་འབྲེལ་བ་ཡག་པོ་ཡོད་བཞག་པ་འདི། ཨ་ནི་འཛམ་བུ་གླིང་ལ་བརྡ་ལན་སྤྲད་སྟངས་དང་འཛམ་བུ་གླིང་ལ་ཡང་མིག་གི་མཐོང་སྟངས་འདི་སྒང་ལ་ག་འདྲ་རུ་བཟོས་བཞག་ཡོད་ལབ་ན། རྒྱ་གར་དང་ཨ་རི་གཉིས་འདི་བད་ཁོ་ར་ད་ཅིག་ག་ལ་འདྲ་ཟེར་ན་ནི་མ་འགྲིག་རེད་བ། གང་ལྟར་བད་ཁོ་རང་མགོ་ལྟུམ་ལོག་རེད། ཁོ་རང་གཉིས་ཀྱི་འབྲེལ་བ་དང་ཁོ་རང་གཉིས་ཀྱི་ཅིག་གི་མཐུན་ལམ་འདི་བད་དགུ་བཅུ་ལོག་པ་རེད་ད། ལོག་བྱས་ད་ག་རང་དུས་ཚོད་ད་ག་རང་འདི་འདྲའི་སྒང་ལོགས་ལ་སེ་ཡ། ཨ་ནི་ལམ་སང་ཁོ་རང་ར་ཤི་ཡ་རྒྱ་ནག་ནང་ལོགས་ལ། ཨ་ནི་བྷི་རིག་སི་གི་ན་ཅིག་གི་ཚོགས་འདུ་ཅིག་ཚོགས་རྗེས་ཚོགས་འདུ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་རྒྱ་ནག་ར་ཤི་ཡ་རྒྱ་གར་དམིགས་བསལ་གྱི་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ནང་ལོགས་ལ་ཨ་ནི་སྔོན་མ་ནས་ད་ཅིག་འབྲེལ་བ་ཡག་པོ་མེད་བསྡད་པ་དེ་ཨ་ནི་འབྲེལ་བ་མྱུར་དུ་ཉེ་པོ་སླེབས་ཐུབ་ཡག་གི་འབད་བརྩོན་བྱས་བྱས། གང་ལྟར་འདི་ཚོ་ཚང་མ་གི་དུས་ཚོད་ཅིག་སེལ་དགོས་གོ། སོང་ཙང་འདི་འདྲའི་ཅིག་ངོ་བོ་ནང་ནས་ར་ཤི་ཡ། རྒྱ་གར། རྒྱ་ནག་གསུམ་འདི་ཨ་ནི་འཛམ་གླིང་གི་སྡིངས་ཆ་སྒང་ལོགས་ལ་དཔེ་མ་སྲིད་ཅིག་གི་ད་འབྲེལ་བ་ཡག་པོ་ཆགས་པ་དང་། ཕར་དེ་རུ་རྒྱ་གར་དང་ཨ་རི་གཉིས་ཀྱི་བར་ནང་ལོགས་ལ་འབྲེལ་བ་འདི་སྡུག་རུ་ཕྱིན་བྱས་འབྲེལ་བ་འདི་དཔེ་མ་སྦོ་ལུག་པ་ནང་བཞིན་ཅིག་ཆགས་པ་རེད། གང་ལྟར་ད་ཅིག་སྔོན་མ་གི་འབྲེལ་བ་བཟང་པོ་འདི་ཡག་པོ་འདི། སོང་ཙང་འདི་ཚོ་ཚང་མ་དུས་ཚོད་རེད། འདི་ཚོ་ཚང་མ་ཆབ་སྲིད་རེད། རེད་བ། ངའི་ངོས་ནས་བསམ་བློ་བཏང་ནས་ལབ་ཀྱི་ཡོད་ད། ད་ནི་ངས་ཚིག་ཐག་མཐོ་པོ་གང་ནས་རེད། རྣམ་པ་ཚོ་ག་འདྲས་དགོངས་ཀྱི་ཡོད་མེད་ཧ་མ་གོ་རེད་བ། སོང་ཙང་ཨེ་འདྲས་ཀྱི་སྐབས་ནང་ལོགས་ལ། ད་རེས་མཉམ་འབྲེལ་རྒྱལ་ཚོགས་ནང་གི་ཚོགས་འདུ་འདིའི་ནང་ལོགས་ལ། སྔོན་མ་ནང་བཞིན་རྒྱལ་ཁབ་ཆུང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 ་། བརྒྱ་དང་། ཕལ་ཆེར་ང་ནོར་མེད་པ་ཡིན་ན་54 55་ཅིག་གིས་རྒྱ་གར་ལ་རྒྱབ་སྐྱོར་བྱས། དེའི་ནང་ནས་དམིགས་བསལ་གྱི་དམིགས་བསལ་གྱི་ཨ་མོ་སི་པན་འདི་ང་རེད་ལ། དམིགས་བསལ་གྱི་སྔོན་མ་རྒྱ་ནག་གིས་རྒྱ་གར་ལ་ཡ་དགག་པ་རྒྱག་བསྡད་མཁན་དེ་ད་རེས་སྐབས་ནང་ལོགས་ལ་ རྒྱ་ནག་གིས་རྒྱ་གར་ལ་རྒྱབ་སྐྱོར་བྱས་བྱས། གང་ལྟར་ད་རེས་འཛམ་བུ་གླིང་སྡིངས་ཆ་སྒང་ལོགས་ལ་འདུག་སེ་བལྟ་ཡོང་དུས་ཙམ་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདིའི་ནང་ལོགས་ལ་ཚོགས་མི་ཆགས་ཡ་ལ་དགག་པ་རྒྱག་མཁན་དེ་ཨ་རི་མ་གཏོགས་གཞན་པ་རྒྱལ་ཁབ་ཚང་མ་གིས་རྒྱབ་སྐྱོར་བཏང་བ་རེད། ད་འདི་སྙན་པོ་ཞེ་པོ་ཅིག་ཡོད་རེད། གཏམ་བརྗོད་དང་མ་བསམ་ན་གཏམ་བརྗོད་བལྟ་བ་ཡིན་ན་སྙན་པོ་ཞེ་པོ་ཅིག་མཐོང་གི་རེད། ཨ་ནི་རྒྱབ་སྐྱོར་མ་བྱས་པ་གིས་རྒྱ་ནག་ཟེར་མཁན་དེ་དཔེ་མ་སྲིད་གྲུང་པོ་རེད། དཔེ་མ་སྲིད་གྲུང་པོ་རེད། རྒྱ་ནག་ལས་སླ་པོ་ཅིག་མགོ་ཐོག་གཡོག་ཐུབ་མ་རེད། སོང་ཙང་རྒྱ་ནག་མགོ་ཐོག་གཡོག་ཡ་ཆེད་དུ་ནང་ལོགས་ལ་ཨ་རི་གིས་ཨ་རི་དང་རྒྱ་གར་གཉིས་ཀྱི་བར་དུ་ནང་ལ་འཁྲབ་སྟོན་ཞེ་པོ་དེ་ལས་མང་པོ་ཞིག་འཁྲབ་ཡོད་རེད། ཨ་རི་གིས་དཔལ་འབྱོར་གནས་སྟངས་ཐོག་ནས་རྒྱ་གར་ལ་དགག་པ་རྒྱག་ཡོད་རེད། དེ་ག་ནང་བཞིན་ཨ་རི་གིས་ང་ཚོ་ཡིན་ན་ཡར་མར་འགྲོ་དུས་ཙམ་པ་བི་ཟ་ཞིག་སྤྲད་ཀྱི་ཡོད་བ། བི་ཟ་གནས་སྟངས་སྒང་ལོགས་ལ་དགག་པ་རྒྱག་ཡོད་རེད། གང་ལྟར་དགག་པ་ཤུགས་ཆེན་པོ་ཅིག་རྒྱག་བྱས། འཁྲབ་སྟོན་འདི་འདྲའི་ཅིག་མང་པོ་ཅིག་འཁྲབ་བྱས་རྒྱ་ནག་གི་གདེང་ཚོད་ནང་ལ་སླེབས་པ་རེད་ད། རྒྱ་ནག་གི་གདེང་ཚོད་ནང་ལོགས་ལ། ད་ཨ་རི་དང་རྒྱ་གར་གཉིས་འཁྲུག་ཤག་བསམ་པ་གི་གདེང་ཚོད་སླེབས་ཡོང་དུས། གཞི་ནས་ཨ་ནི་ཨ་རི་གིས་དགག་པ་ཅིག་རྒྱག་ཡོང་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱ་གར་ཆགས་ཆོག་གི་མ་རེད་བྱས་བྱས་དགག་པ་རྒྱག་ཡོང་དུས་རྒྱ་ནག་གིས་དེ་ལ་ཡང་རྒྱབ་སྐྱོར་བྱེད་དགོས་རེད། རྒྱ་གར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་དགོས་ཀྱི་འདུག་ཐུགས་རྗེ་གནང་དྲི་མེད་ལགས། སོང་ཙང་དེ་འདྲའི་ཅིག་ངོ་བོ་ཐོག་ནས་ད་རེས་རྒྱ་གར་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཅིག་ཆགས་པ་རེད། རྒྱ་ནག་དང་ཨ་རི་གཉིས་ཀ་གཅིག་ལས་གཅིག་གྲུང་བ་དེ་འདྲ་རེད། ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི། གཏན་འཇགས་ཀྱི་ཚོགས་མི་ནང་ལོགས་ལ་རྒྱ་གར་ཆགས་ཡ་འདི་ཁེ་ཕན་སུ་ལ་ཡོད་རེད་ཟེར་ན། ཁེ་ཕན་འདི་ཨ་རི་ལ་ཡོད་རེད། མ་འོངས་པ་ལ་རྒྱ་ནག་གིས་ལས་གཞི་འཆར་གཞི་ག་འདྲ་འདྲ་བོ་ཅིག་འཁྱེར་ཡོང་བ་ཡིན་ན། དེའི་སྒང་ལོགས་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དང་བྱེད་དགོས་ཀྱི་མི་འདུག་ཨ་ནི་དེའི་སྒང་ལོགས་ལ་གོམ་པ་མདུན་སྤོས་ད་ང་ཚོ་བཅོས་མི་འདུག་སྐད་ཆ་དང་གཅིག་པ་རེད་ད། གོམ་པ་མདུན་སྤོས་ལབ་ཡ་དེ། ཨ་ནི་ནུས་པ་མཉམ་སྤུངས་ལབ་ཡ་དེ་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་མི་འདུག་རྒྱ་གར་གྱི་བསམ་བློ་བཏང་ཡ་ལྷག་དེ་ཡོད་རེད། སོང་ཙང་ཨ་རི་ལ་གདེང་ཚོད་ཡོད་རེད། རྒྱ་ནག་གི་འཆར་གཞི་ག་འདྲ་རོ་ཅིག་འཁྱེར་ཡོང་ཡིན་ན། བརྒྱ་ཆ་ནང་ནས་བརྒྱ་ཆ་1་མ་གཏོགས་བརྒྱ་ཆ་95རྒྱ་གར་གྱིས་དགག་པ་རྒྱག་གི་རེད་བྱས་ཚེ་གདེང་ཚོད་ཡོད་པའི་ཐོག་ནས་ད་རེས་ཡར་ཐམས་ཅད་སུ་དྲག་ཆེ་རྒྱ་གར། རྒྱ་གར་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གཏན་འཇགས་ཚོགས་མི་ཅིག་ཆགས་པ་རེད། འོ་དེ་ཚོ་ཚང་མ་དུས་ཚོད་རེད་རོ། དུས་ཚོད། ད་ང་ད་རེས་ཐད་ཀར་རྒྱང་སྲིང་ནང་ཡོང་རྗེས་རྣམ་པ་ཚོ་མཉམ་དུ་ལ་ག་རེ་འདྲ་སྐད་ཆ་བཤད་འདོད་བྱུང་ཟེར་ལབ་པ་ཡིན་ན། ང་ཚོ་བདམས་ཐོན་གྱི་སྲིད་སྐྱོང་ཅོ་མི་འདུག་ལ། གནས་ཚུལ་སྤྲད་དེ་ངས་མེད་པ་རེད་མི་འདུག་ཨ་བསམ་ཚང་རོགས་ཅིག་ཁོ་རང་རང་འདི་གམ་གཅིག་གི་ཀླད་པ་ཡོད་རེད་བསམ་ཚང་ང་རྩ་བ་ནས་འགྲིག་གི་མི་འདུག་ཁོ་ལ་གནས་ཚུལ་སྤྲད་མཁན་མེད་པ་རེད་མི་འདུག་ཨ་བསམ་ཚང་ཅིག་ཊའི་མིང་ལ་ཡོད་ད་ཡང་ངས་དུས་ཚོད་སེམས་དུས་ཚོད་ཟེར་ཡ། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སྔོན་རྩིས་ཀྱི་ སི་པན་དེ་ང་བསྡུར་སྤེལ་བཞག་སོང་། སྔོན་རྩིས་ཀྱི་འབྲེལ་བ་དང་ཆགས་བྱས། རྩ་ཁྲིམས་བསྒྱུར་བཅོས་ཅིག་གི་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་པ་རེད། དེ་བསྣམས་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ། མ་འོངས་པ་ལ་གྲོས་གཞི་འདི་འགྲོ་མ་སོང་ན། ཨ་ནི་བོད་མི་ཚང་མ་ལ་འགྱོད་པ་སྐྱེ་དགོས་ཡག་དང་མ་འོངས་པ་ལ་བཙན་བྱོལ་བོད་གཞུང་། བཙན་བྱོལ་བོད་མིའི་སྒྲིག་འཛུགས་འབོ་ལུག་གི་རེད་བྱས་བྱས། ད་ཚོགས་ཆུང་འདི་གས་བཤད་པ་རེད། དེའི་ནང་ནས་ཤུགས་ཆེ་ཤོས་ཚོགས་ཆུང་ལས་ལྷག་ཚེ་དེ་ལ་ཡ་དབྱིངས་ཡོད་དེ་ངས་ད་དེ་ལ་ཡ་ཨ་ནི་དོ་སྣང་ཡོད་དེ་ངས་འདི་བདམས་ཐོན་སྲིད་སྐྱོང་ཅོ་མི་འདུག་ལ། ཁོ་རང་འདྲ་བོ་ཅིག་རེད་དོ། སོང་ཙང་དེ་ཚོ་ཚང་མ་དུས་ཚོད་ཟིན་དང་ཊའི་མིང་། དེ་ཚར་ནས་ང་ཚོ་སྤྱི་འཐུས་གྲོས་ཚོགས་ཚར་ནས་བདུན་ཕྲག་གཉིས་གསུམ་ཙམ་འགྲོ་དགོས་ཡོད་མ་རེད། ཨ་རི་ནང་ལོགས་ལ་ཨ་ནི་ང་ཚོ་སྔོན་རྩིས་ཀྱི་སྒང་ལོགས་ལ་བསམ་ཚུལ་མ་མཐུན་པའི་རྐྱེན་གྱིས་སྔོན་རྩིས་མ་འགྲོ་ནས་ཨ་ནི་ཨ་རི་གཞུང་ད་གང་ལྟར་འབོ་ལུག་ལབ་ན་མ་འགྲིག་རེད་བ། ཨ་རི་གཞུང་སྒོ་རྒྱག་དགོས་ཁེལ་རེད་བ། སོང་ཙང་དེ་ཚོ་ཚང་མ་རྣམ་པ་ཚོ་གིས་གཟིགས་བསྡད་པ་ཡིན་ན། ཨ་རིའི་གཞུང་གི་གནས་ཚུལ་ཧ་གོ་མཁན། གནས་ཚུལ་འདིའི་གྲས་ཅོ་མི་འདུག་ལ་ལ་སྤྲད་ཐུབ་མཁན། དེ་འདྲ་མེད་ན་བསམ་བསམ་རོགས་བྱེད། ཊའི་མིང་ལྟ་དང་ཊའི་མིང་དུས་ཚོད་ལྟ་དང་ཚང་མ་འདྲ་བོ་འདྲ་བོ་ཞིག་འདུག་བ། སོང་ཙང་དེ་འདྲའི་ངང་ལོགས་ལ་གཟིགས་ཡོང་དུས་ཙམ་པ། ད། ཅོ་མི་འདུག་གི་བསམ་བློ་དེ་ཨ་རང་རེད། གདེང་ཚོད་དེ་ཨ་རང་རེད། མ་འོངས་2026ནས་ལོ་2031བར་དུ་ནང་ལོགས་ལ། ཁོ་རང་རང་སྲིད་སྐྱོང་ཆགས་ནས་འགྲོ་གི་ཡོད་པ་གི་གདེང་ཚོད་རོགས་ཅིག་རྒྱག་དགོས་རེད། ཨ་ནི་ཁོ་རང་སྐབས་ནང་ལོགས་ལ། ཨ་ནི་སྔོན་རྩིས་བཀའ་འཁྲོལ་ཞུ་མ་དགོས་པའི་ཐོག་ནས་འགྲོ་སོང་བཏང་ཐུབ་མཁན། ཁོ་རང་ལ་རང་དབང་ཡོད་མཁན། རེད་བ། ངས་ག་དུས་འདྲ་བོ་ཅིག་ཚོར་བ་བསམ་རྒྱུ་བཤད་ཀྱི་ཡོད་ན། ཨ་ནི་ང་རང་གི་ཚོར་བ་བསམ་རྒྱུ་འདི་ཁོ་རང་རང་གི་ཅོ་མི་འདུག་རང་གིས་བཤད་བཞག་པའི་འདི་ལ་གཞི་ལ་བཞག་བྱས། ཚོར་བ་བསམ་རྒྱུ་བཤད་བསྡད་ཡོད་པ་མ་གཏོགས། དེ་ལས་ལྷག་འཕྲོས་དེ་ལས་ས་མཚམས་བརྒལ་བྱས་ངས་ད་དུས་ནམ་བཤད་མ་མྱོང་། སྐབས་གཅིག་གི་བརྙན་ཐུང་གཅིག་ནང་ལོགས་ལ་ཨོ་རི་ས་གི་མཉམ་འབྲེལ་དང་སྦྲགས་བྱས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་རེད། གང་ལྟར་མཉམ་འབྲེལ་གྱི་དངུལ་མང་པོ་ཅིག་མི་གཅིག་གིས་ཟ་ཤོང་ཟ་བ་འདྲ་བོ་ཆགས་པ་རེད་ད། དེ་འདྲའི་ཅིག་སྒང་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི། ཚོགས་གཙོས་ཁོ་རང་བྱེད། དངུལ་གཉེར་རེ་ཁོ་རང་བྱེད། སྤྱི་པ་ཡས་ཁོ་རང་བྱེད། འདི་འདྲས་བྱས་ན་ག་བ་འགྲིག་གི་རེད་བྱས་བྱས། ཅོ་མི་འདུག་ཁོ་རང་རང་གིས་གསུངས་ཡོད་རེད་སྤྱི་འཐུས་གྲོས་ཚོགས་ནང་། སོང་ཙང་ད་རིང་དངུལ། ཁོ་རང་གི་ཚོགས་ཆུང་འདི་གི་ད་རྣམ་པ་འདྲ་བོ་འདི་ཚོགས་ཆུང་གི་ཁྱེར་འོང་རེད་གྲོས་གཞི་འདི་རེད་བ། ཡིན་ན། གྲོས་གཞི་འདིའི་སྒང་ལོགས་ལ་རྡོག་ཏུ་བལྟས་པ་ཡིན་ན་ཅོ་མི་འདུག་ཁོ་རང་འཛུལ་བསྡད་པ་འདྲ་བོ་ཅིག་ཁོ་རང་གིས་འདི་ལ་ཡ། རྩ་ཁྲིམས་འདི་རྩ་ཁྲིམས་བསྐྱར་བཅོས་འདི་འགྲོ་དགོས་ཀྱི་འདུག་བྱས་བྱས་ཨུ་ཚུགས་ཞུ་སྐྱོན་པ་རེད། ད་འདི་འགྲོ་བ་ཡིན་ན་མ་འོངས་པ་ཨ་ནི་སྔོན་རྩིས་འདི་འདྲའི་བཀའ་འཁྲོལ་ཞུ་མི་དགོས་ར། ཁོ་རང་གི་ག་བར་ཁོ་རང་རང་ལ་རང་དབང་ཡོད་དེ་ངས་ད། ད་ཁོ་རང་ན་ལབ་པ་ནང་བཞིན་དེ་ངས་རེད་ཟེར་ལབ་ཀྱི་ཡོད་མ་རེད། ཁོ་རང་གི་ལབ་པ་ནང་བཞིན་ཆགས་བསྡད་རེད། ཚོགས་གཙོ་ཡི་ཁོ་རང་དངུལ་གཉེར་ཡི་ཁོ་རང་རྩིས་པ་ཡི་ཁོ་རང་འགྲོ་སོང་ག་བར་བཏང་ན་འགྲིག་གི་ཡོད་པ་སོགས་སུ་གང་ལ་བཀའ་འཁྲོལ་ཞུ་མི་དགོས། ལས་འཆར་འདི་ཚོ་སྟོན་མི་དགོས་གང་ལྟར་འདི་འདྲའི་གཅིག་གི་ངོ་བོ་སྒང་ནས་ཁོ་རང་གི་ད་རེས་ཡང་རྩ་ཁྲིམས་འཁྱེར་ཡོང་ཡ་དེ་རྩ་ཁྲིམས་གསར་བཅོས་འཁྱེར་ཡོང་ཡ་དེ་ཊའི་མིང་ཟེར་དང་དུས་ཚོད་ཟེར་དང་། ཨ་མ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 ། ད་ཡང་ང་གི་འབྲུམ་པ་འདྲ་བོ་ཅིག་བསྡད་ཡ་ཡོད། འདི་སླེབས་འགྲོ་ཡི་ཡོད་ན་བསམ་སོང་། ཨ་ནི་སླེབས་མི་འདུག་ངས་སྒོ་རྡུང་བསམ་ས་རུ་དྲན་སོང་། སོང་ཙང་ཨེ་འདྲས་ཅིག་གི་ངོ་བོ་ཐོག་ནི་རེད་བ། དེ་རིང་ང་ཚོ་ཚང་མ་ལོག་གི་གཞོན་སྐྱེས་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་གཞོན་སྐྱེས་ཚོ་བྱས། དེའི་ནང་ནས་ནི་ཆབ་སྲིད་སྒང་ལོགས་ལ་ངེས་པར་དུ་དོ་སྣང་གནང་དགོས་རེད་བྱས་ནས་ཞུ་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། དེ་ནས་མདང་དེ་རིང་ད་གཅིག་གི་འོས་བསྡུ་དང་སྦྲགས་བྱས་མ་འོངས་པ་འོས་བསྡུ་དང་སྦྲགས་བྱས། ཨ་ནི་དགོངས་ཚུལ་སྤུངས་བསྡད་མཁན་དེ་འདྲའི་མང་པོ་ཞིག་འདུག་ད་རང་ཉིད་སོ་སོ་འདྲ་བོ་བྱས་ན་2026ནང་ལོགས་ལ་ཞུ་རྒྱུ་བྱུང་། ཨ་ནི་ད་ལྟའི་དགོངས་དག་2020ནང་ལོགས་ལ་ཞུ་རྒྱུ་བྱུང་། ད་རེས་2026ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན། མཚན་རྟགས་བསྡུ་རུབ་ཅིག་བྱས་བྱས། ཨ་རིའི་ནང་ལོགས་ལ་ཡོད་མཁན་ཨ་རིའི་གཞུང་ལ་བྱས། ཡུ་རོབ་ས་གནས་ག་བ་ཡོད་ན་ཡུ་རོབ་ཁོ་རང་ས་གནས་ཀྱི་གཞུང་ལ་བྱས། རྒྱ་གར་ནང་ཡོད་དེ་ངས་རྒྱ་གར་གཞུང་ལ་ཡ། སྙན་ཞུ་ཅིག་བརྒྱབ་བྱས། ད་རེས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འོས་བསྡུ་ཆེན་པོ་འདིའི་སྒང་ལོགས་ལ། ཨ་ནི། གཟིགས་རྟོག་ཟེར་བ་རེད་བ། ཟུར་དཔང་། གང་ལྟར་རྒྱ་གར་གཞུང་གི་ཨ་ནི་དམག་མི་ཟེར་ན་འདྲ་འདུག་རྒྱ་གར་གཞུང་གི་འོས་བསྡུ་གི་ལས་ཁུངས་ནས་ཟེར་ན་མི་འདུག་དེ་འདྲའི་སྒང་ནས་གནང་རོགས་གནང་བྱས་བྱས། སོ་སོ་འདྲ་བོ་བྱས་ན་དེ་འདྲའི་མཚན་རྟགས་བསྡུ་རུབ་བྱས་བྱས། ཨ་ནི་རྒྱལ་ཁབ་སོ་སོ་གི་མངའ་སྡེ་དང་རྒྱལ་ཁབ་སོ་སོ་གི་ཨ་ནི་དཔོན་པོ་དང་དམག་མི་དེ་འདྲ་ལ་ཡང་སྙན་ཞུ་ཕུལ་ཡག་གི་དེ་འདྲའི་གི་འཆར་གཞི་འདྲ་བོ་ཞིག་བྲིས་བྱས་འགྲོ་བསྡད་ཀྱི་ཡོད། དེ་ནས། གཞན་པ་གཅིག་སྒང་ལོགས་ལ། ད་མང་པོ་གཅིག་གིས་དགོངས་ཚུལ་དེ་འདྲ་སྤུངས་མཁན་མང་པོ་ཞིག་འདུག་ད་ལྟ་ག་དུས་ཡིན་ན་རེད། 2019ལོ་ནང་ལོགས་ལ་ཡིན་ན་ང་དང་ཤོས་ཡིན། ད་རེས་ལོ་2026ནང་ལོགས་ལ་ང་རང་རང་དང་ཤོས་ཡིན། དང་ཤོས་ཡིན་ཟེར་ཚེ་སྤོབས་པ་སྐྱེ་ཡག་དང་དེ་འདྲ་གང་ཡང་མེད། ད་ནང་ན་གཉིད་ཚད་ཚད་འགྲོ་བསྡད་ཡོད་སྒོ་བརྡུངས། སོང་ཙང་སྒོ་བརྡུངས་ནས་འགྲོ་བསྡད་ཡོང་དུས་ད་ལྟའི་སྐབས་ནང་ལ་འོས་བསྡུ་དང་སྦྲགས་བྱས་བཀའ་མོལ་གནང་བསྡད་མཁན་དེ་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་དཔེ་མ་སྲིད་དགའ་པོ་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་གང་ཐུབ་ཐུབ་མང་པོ་ཞིག་ཐོན་དགོས་ཀྱི་ཡོད་རེད། སོང་ཙང་ང་རང་གིས་སོ་སོ་གི་ར་བ་དང་ཁྱད་མེད་མ་སོང་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དུམ་བུ་བཏང་བསྡད་མཁན་དེ་ད་ལྟའི་སྐབས་ཀྱི་བཀའ་ཤག་དང་ད་ལྟའི་སྐབས་ཀྱི་སྲིད་སྐྱོང་རང་གིས་ཨ་ནི་དུམ་བུ་བཏང་བྱས་འགྲོ་བསྡད་ཡོད་འདུག་ད་ང་ཚོ་གི་དེ་འདྲས་ཀྱི་འཆར་གཞི་ནང་ལོགས་ལ་འཆུག་ཡ་མི་འདུག་ཨ་བྱས་བྱས་ངས་ད་2022ཀྱི་གདམ་རྒྱུ། 2023འགོ་སྟོད་འདི་ནས་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱེར་བ་རེད། རང་ཉིད་ང་རང་སོ་སོ་སོ་སྐད་ཆ་བཤད་སྟངས་རེད། སྤྱི་ཚོགས་དྲ་ལམ་ནང་ལ་ཐོན་སྟངས་རེད། དགོངས་ཚུལ་སོ་སོ་གི་བསམ་བློ་སྤུངས་སྟངས་རེད། འདི་གང་ལོར་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱེར་བ་རེད། ག་ཟེར་ན། ང་ད་ལྟའི་སྐབས་ཀྱི་ལས་ཐོག་གི་སྲིད་སྐྱོང་གི་འཆར་གཞི་གང་ལོ་ལ་ཚུད་ཡག་གི་འདོད་པ་མེད་ད། ང་ཚོ་ལ་ན་ད་ང་འདྲ་བོ་གཅིག་གིས་ཐད་ཀར་རྒྱང་སྲིང་ནང་ལ་འགན་འཁྱེར་བྱས་གདོང་བསྟན་ནས་སྐད་ཆ་བཤད་དགོས་ན། ང་གི་དམིགས་ཡུལ་གཙོ་བོ་དེ། དབུ་མའི་ལམ་ཡིན་ན་རེད། བོད་རང་བཙན་ཡིན་ན་རེད། གང་ལྟར་དེ་ཚོ་སྒྲུབ་ཐབས་དང་། ཨ་ནི་དེ་ཚོ་གི་གནས་བབ་ལ་སླེབས་ཡག་གི་ཆེད་དུ་ལ་ང་ཚོ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ང་རང་གི་རེ་བ་དང་ད་རིང་གི་ང་རང་གི་འབད་བརྩོན་འདི་བོད་མི་རིགས་འདི་གཅིག་སྒྲིལ་གྱི་ངོ་བོ་སྒང་ལ་ཁྲིད་ཡག་གི་རེ་བ་དང་འབད་བརྩོན་ཅིག་ང་ཚོ་ཨེ་འདྲས་ཀྱི་ངོ་བོ་ནང་ནས་ད་ལྟ་བར་དུ་ང་རང་གི་གང་ཐུབ་ཐུབ་ཀྱི་སོ་སོ་ངོས་ནང་ནས་ད་གིན་གོང་དུ་ལབ་པ་ནང་བཞིན་རེད། 2020དང་མ་འདྲ་ནས་སྐད་ཆ་བཤད་སྟངས། དགོངས་ཚུལ་བསམ་བློ་སྤུངས་སྟངས། འཆར་གཞི་ལེན་སྟངས་མང་པོ་ཞིག་འགྱུར་བ་ཞིག་བཏང་ཡོད། ལོ་ཙང་ཨ་འདའི་སྐབས་ནང་ལོགས་ལ་ང་རང་འདྲ་བོ་ཅིག་ཡིན་ན། ཏན་ཏན་ཁོ་རང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཅིག་ད་རེས་2026ནང་ལོགས་ལ། དེའི་ནང་ནས་ལྷག་པར་དུ་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ཉམས་མྱོང་ཡོད་མཁན། ལོ་ཆུང་ཆུང་། སློབ་སྦྱོང་ཡོད་མཁན། ཨ་ནི་མཐོང་རྒྱ་མཐོང་ཆུང་ཡོད་མཁན། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ཧ་གོ་མཁན། དེ་འདྲའི་ཅིག་གི་བུད་མེད་ཅིག་ད་རེས་2026གི་སྲིད་སྐྱོང་གི་ཞབས་བཀྱག་སྒང་ལོགས་ལ་སྐྱེལ་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་མདོ་སྟོད་དང་དབུས་གཙང་། མདོ་སྟོད་དང་མདོ་སྨད་ལ་ཡང་ད་ཆོལ་ཁའི་གི་རྙོག་དྲ་ཅིག་ཡོད་ར། ག་ལ་གང་འཚམ་དེ་ག་དེ་ཉུང་རུ་འགྲོ་གི་རེད་བསམ་བསམ་ཅིག་གི་གདེང་སྤོབས་དང་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། སོང་ཙང་དེ་འདྲའི་ཅིག་གི་གཞི་ལ་བཞག་པའི་ཐོག་ནས་ད་རེས་ཡ་ཨ་ནི་འདུག་སེ་ཡ་ཟླ་སྒྲོན་ཤར་གླིང་ལ་ཡ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས། ཡང་རིགས་ཁ་ཤས་ཅིག་གིས་ང་ལ་ཚོར་བ་བསམ་རྒྱུ་བཤད་མཁན་བྱུང་ར་བ། ཅིག་གིས་ཟླ་སྒྲོན་ཤར་གླིང་འདི་འདྲས་རེད། ཕྱི་འདྲས་རེད། ཕི་འདྲས་རེད། ཁོ་སོ་སོ་སོ་གི་དམངས་གཙོ་རྒྱལ་ཁབ་ནང་ལ་བཞུགས་ཡོང་དུས་ང་འདྲ་བོ་ཅིག་ཐད་ཀར་རྒྱང་སྲིང་ནང་ཐོན་བྱས་སྐད་ཆ་བཤད་པ་འདི་ལ་དགག་པ་རྒྱག་མཁན་རྒྱབ་ཆོག་གི་ཡོད་རེད། བསམ་རྒྱུ་སྤུངས་མཁན་སྤུངས་ཆོག་གི་ཡོད་རེད་ར། འདི་སོ་སོ་བསམ་བློ་བཏང་སྟངས་དང་སོ་སོ་སོ་གཟིགས་སྟངས་ཅིག་རེད་ར་བ། ཡིན་ནའི་ང་ཚོ་གི་མང་མོས་ཀྱི་ཐོག་ནས་བརྒྱ་ཆ་90གི་ཐོག་ནས་ང་ཚོ་གི་རེ་བ་ཅིག་དང་སྐད་ཆ་ཅིག་བཤད་དགོས་འདི་གལ་ཆེན་པོ་རེད་བ། དེ་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་ད་རིང་སྐབས་ནང་ལོགས་ལ། ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཙམ་པའི་འོས་བསྡུ་ཡིན་འདུག་ལོ་ལྔ་ལྔ་ལ་ཐེངས་གཅིག་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཡིན་འདུག་སྲིད་སྐྱོང་གི་འོས་མི་ང་རང་ངོས་ནས་ནི་མིང་བོས་ཚར་བ་ཡིན། ཨ་ནི་ཐོག་མར་གཏམ་ཚེ་གི་དྲུང་ཆེ་དངོས་གྲུབ་ཀྱིས་མིང་བོས་སོང་། ད་ལྟ་འབོད་ཀྱི་མི་འདུག་བྱས་བྱས་གསུངས་བསྡད་པ་ཡིན་ན། སྔས་མ་ངས་ལབ་དུས་ངེད་ཀྱི་ཨོབ་ཤན་ཡིན། ད་ཟླ་སྒྲོན་ཤར་གླིང་དང་། ཨ་ནི་དྲུང་ཆེ་དངོས་གྲུབ་ལགས་བདེ་སྲུང་བཀའ་བློན་ཟུར་པ། བདེ་སྲུང་བཀའ་བློན་ཟུར་པ་དྲུང་ཆེ་དངོས་གྲུབ་ལགས་ངེད་ཀྱི་ཨོབ་ཤན་ཡིན། ར། ང་ཚོ་ད་ལྟ་ཡིན་ནའི་ཨོབ་ཤན་འདི་ལ་འགྱུར་བ་ཞིག་མེད། དེ་ན་ངེད་ཀྱི་རེ་བ་ཆེ་ཤོས་དང་དང་ཤོས་འདི་ངས་ཟླ་སྒྲོན་ཤར་གླིང་ལ་ཡ་རྒྱབ་སྐྱོར་ཅིག་བྱས་བྱས་ཟླ་སྒྲོན་ཤར་གླིང་ལགས་ཅིག་ཡ་བཞེངས་རོགས་བྱས་བྱས་འདིར་བྱས་པ་ཡིན་ན་ཡག་པོ་འདུག་བྱས་ནས་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན། དེ་ནས་སྤྱི་འཐུས་ཀྱི་འོས་མི་སྒང་ལོགས་ལ་བྱང་ཨ་རི་དང་ཁེ་ན་ཌ་འདྲ་བོ་དེ་འདྲ་ནང་ལོགས་ལ་གདམ་ག་དཔེ་མང་པོ་ཡོད་རེད། རྣམ་པ་ཚོ་ལ་གདམ་ག་དཔེ་མང་པོ་ཡོད་རེད། ད་ང་ཚོ་གིས་ག་རེ་བཤད་ན་བརྒྱ་བཤད་ན་སྟོང་བཤད་ན་ཁྲི་བཤད་ན་ག་རེ་བཤད་ན་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ བཤད་ཐུབ་མཁན། མཉམ་དུ་མཉམ་དུ་ལ་ལས་ཐུབ་མཁན། དེ་འདྲའི་ཅིག་དགོས་རེད་མ་གཏོགས། སྤྱི་འཐུས་གྲོས་ཚོགས་ནང་སླེབས་རྗེས་དཀར་པོ། དེ་དཀར་པོ་རེད། འདི་དཀར་པོ་རེད་ད་ལབ་པ་ཡིན་ན། འདི་དཀར་པོ་རེད་ཟེར་ན་འོ་རེད་བྱས་ནས་འགྲོ་བསྡད་ཡ་དང་། འདི་ནག་པོ་རེད་བྱས་ནས་འོ་རེད་བྱས་ནས་འགྲོ་བསྡད་མཁན། དེ་འདྲའི་གི་སྤྱི་འཐུས་འདི་འདྲ་ང་ཚོ་གི་བདམས་ནས་ཡ་གི་སྐྱེས་པ་ཡིན་ན། ཨ་ནི་དེ་ལ་ཐུགས་སྨོན་ཞུ་གསོལ་གི་རེད་བསམ་བསམ་རོ་ཞིག་དྲན་གི་མེད། གང་ལྟར་མི་མང་གི་ར་བ་ཅིག་རྒྱག་བྱས་སྤྱི་འཐུས་ཅིག་བསྐོས་བྱས་ཡར་བཏང་གི་ཡོད་ན། མི་མང་གི་ར་བ་རྒྱག་པ་ནང་བཞིན་ཅིག་ཡ་ག་སླེབས་ནས་དགག་པ་རྒྱབ་ཐུབ་མཁན། རྒྱབ་སྐྱོར་བྱེད་ཐུབ་མཁན་ཅིག་གང་ཟག་ཅིག་ང་ཚོ་བཏང་དགོས་འདུག་ང་རང་བསམ་པ་ནང་ལོགས་ལ། ཁེ་ན་ཌ་འདྲ་བོ་བྱས་ན་བསྟན་འཛིན་ཡེ་ཤེས་ལགས་ཡོད་རེད། ཨ་ནི་བསོད་ནམས་ཊོ་རོན་ཊོ་ཡོད་རེད། བསྟན་འཛིན་ལུང་རྟོགས་ལགས་ཡོད་རེད། ད་མར་ཨ་རི་ནང་ལོགས་མར་སླེབས་པ་ཡིན་ན། ཚེ་བརྟན་དོན་གྲུབ་ལགས་ཡོད་རེད། སྐལ་ཚེ་རིང་ལགས་ཡོད་རེད། སྐལ་ཚེ་རིང་ལགས་རྣམ་པ་ཚོ་གི་མང་པོ་ཅིག་གིས་མཁྱེན་གྱི་ཡོད་ས་མ་རེད། སྐལ་ཚེ་རིང་ལགས་འདྲ་བོ་བྱས་ན། ཨ་ནི་སྐལ་ཚེ་རིང་ལགས་ཀྱི་བཀའ་མོལ་གནང་རྒྱུ། སྐལ་ཚེ་རིང་ལགས་ཀྱི་དགོངས་པ་བཞེས་སྟངས། ཁོ་རང་ཡར་བོ་སི་ཊོན་ནང་ལ་བཞུགས་ཀྱི་ཡོད་རེད། ལོ་ད་མཐོན་པོ་ལབ་ན་ང་ཚོ་འདྲ་བོ་རེད། སོང་ཙང་། སྐལ་ཚེ་རིང་ལགས་འདྲ་བོ་བྱས་ན་ངེད་ཀྱི་དྲ་རྒྱ་སྒང་ལོགས་ལ། ངེད་ཀྱི་ངོ་དེབ་ནང་ལོགས་ལ། སྐལ་ཚེ་རིང་ལགས་ཀྱི་བཀའ་མོལ་གནང་རྒྱུ་མང་པོ་ཅིག་ངེད་ཀྱིས་བརྒྱུད་སྐུར་བྱས་བྱས་འགྲོ་བསྡད་ཀྱི་ཡོད། སོང་ཙང་དེ་འདྲས་བྱས་ཡོང་དུས་ཙམ་པ་རྣམ་པ་ཚོ་ལ་གདམ་ག་མང་པོ་འདུག་བ། ད་བྱང་ཨ་རི་ནས་སྤྱི་འཐུས་གཉིས་ཅིག་བདམས་དགོས་དུས་ཙམ་པ་རྣམ་པ་ཚོ་ལ་ཕལ་ཆེར་གདམ་ག་དྲུག་ཙམ་ཡོད་རེད། སོང་ཙང་དྲུག་ནང་ནས་གཉིས་ད་རྣམ་པ་ཚོ་གིས་ཏན་ཏན་བདམས་པ་གནང་རོགས་གནང་ཡང་ཞུ་ཡ་ཡིན། གང་ཟེར་ན་ཁོང་ཚོ་ད་ལྟ་ངས་མིང་འབོད་བྱས་བཞག་པ་དེ་ཚོ། ངས་མིང་འབོད་བྱས་བཞག་པ་སྤྱི་འཐུས་དེ་ཚོ། མ་འོངས་པ་སྤྱི་འཐུས་བསྐོས་རོགས་གནང་ལབ་མཁན་དེ་གང་ཟག་དེ་ཚོ། རྣམ་པ་ཚོ་ངོ་མ་ཤེས་པ་ཅི་ཡོད་མ་རེད། ཁོ་རང་ཚོ་ཚང་མ་ལོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་ཚོར་བ་བསམ་རྒྱུ་སྤུངས་བསྡད་མཁན་གྱི་གང་ཟག་ཅིག་རེད། སོང་ཙང་ཁོང་ཚོ་སྒང་ལ་ངོ་སྤྲོད་བྱེད་དགོས་ཡ་དང་། རྣམ་པ་ཚོ་ངོ་ཤེས་ཀྱི་མེད་ཟེར་ཐེ་ཚོམ་གནས་དགོས་ཡ་དེ་འདྲ་རྩ་བ་རང་ཡོད་མ་རེད། ད་ང་ཚོ་ཚུར་ཡུ་རོབ་ངོས་ཕྱོགས་ལ་ཚུར་སླེབས་ཡོང་དུས། ཡུ་རོབ་ངོས་ཕྱོགས་ལ། ངས་སྔས་མ་མང་པོ་ཞིག་ལབ་མྱོང་ཡོད་རེད་བ། ད་ང་ཚོ་ཡུ་རོབ་ནང་ནས་ཨོ་སི་ཁྲེ་ལི་ཡ་ངོས་ཕྱོགས་ལ་ཚེ་ལྷ་མོ་ལགས་དང་ཀླུ་མཁར་བྱམས་གཉིས། ད་རྣམ་པ་ཚོ་གིས་དགོངས་པ་ག་རེ་བཞེས་ཀྱི་ཡོད་མེད་ངས་ཧ་མ་གོ་རེད་བ། ང་རང་སོ་སོ་འདྲ་བོ་ཅིག་ཡིན་ན། ང་རང་གི་བསམ་བློ་བཏང་རྒྱུ་གཅིག་རེད། ང་རང་གི་2026་ནང་ལོགས་ལ། ཨ་ནི་འོས་བསྡུ་དང་སྦྲགས་བྱས་འཆར་གཞི་ལེན་སྟངས་སྲིད་ཇུས་ཞིབ་སྟངས་ཅིག་རེད། སོང་ཙང་། ཀླུ་མཁར་བྱམས་ལགས་ཀྱི་མིང་བོས་བསྡད་ཡོད། ག་ལབ་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་སྦྲགས་བྱས་དགོངས་དག་དེ་ནང་ལོགས་ལ་སྤྱི་འཐུས་ཀྱི་འོས་མི། ཨ་ནི་ང་ཚོ་ཡུ་རོབ་ནང་ལོགས་ལ་ཚུར་སླེབས་པ་ཡིན་ན། སྐུ་ངོ་བྱམས་པ་བསམ་གཏན་ལགས། བསོད་ནམས་ཨ་ནུ་ཐང་། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས། ཨ་ནི་ད་ངས་ཁོ་རང་གི་ཡང་མིང་ད་གི་སྐད་བཤད་ཀྱི་བཤད་ཀྱི་མིང་འདི་བརྗེད་འགྲོ་གི་འདུག་གང་ལྟར་ཡུ་རོབ་ནང་ལོགས་ལ་ང་ཚོ་མི་བཞི་ཅིག་ཡོད་རེད། རྣམ་པ་ཚོ་གིས་ད་མི་འདི་ཚོ་གྲས་འདི་ཚོ་རྣམ་པ་ཚོ་ངོ་ཤེས་ཀྱི་མེད་ལབ་ཡ་འདི་འདྲས་ཀྱི་ཁོ་ཆན་སི་ཨིན་ཇི་སྐད་དང་ང་ཚོ་ཆན་སི་ཡོད་མ། རྣམ་པ་ཚོ་དུས་རྟག་ཏུ་ཁོ་རང་ཚོ་གི་བཀའ་མོལ་གནང་ཕྱོགས་དང་ཁོ་རང་ཚོ་གི་དགོངས་པ་བཞེས་སྟངས་དང་ཁོ་རང་ཚོ་གི་ལྟ་བ་འཁྱེར་སྟངས་ཚང་མ་ལོག་གི་མཐོང་བསྡད་མཁན་ཅིག་ཡིན་དུས་ཙམ་པ་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་ཡ་གཅིག་དེ་ཡིན། ཨ་ནི་མ་འོངས་པ་ཟླ་སྒྲོན་ཤར་གླིང་འདྲ་འདྲ་བོ་ཅིག་གིས་འོས་བསྡུ་ཐོབ་པ་ཡིན་ན་ཟླ་སྒྲོན་ཤར་གླིང་ལ་ནང་ལ་མཉམ་དུ་ལ་ཨ་ནི་ཕྱག་ལས་གནང་བསྡད་མཁན་བཀའ་ཤག་གི་ངོས་ནས་ནི་ཨ་ནི་ཀརྨ་ཡེ་ཤེས་ལགས། ད་ག་ནང་བཞིན་ཅིག་གི་ད་ལྟ་ང་རང་ཚོ་བཀྲ་ཤིས་སྟོབས་རྒྱལ་ལགས། ད་རེས་ངས་མིང་འབོད་གསར་པ་ཞིག་ཡོད། མངའ་རིས་པ་རེད། བཀྲ་ཤིས་སྟོབས་རྒྱལ་ལགས། ཨ་ནི་སྐབས་དེའི་ནང་ལོགས་ལ་དེ་འདྲའི་སྒང་ལ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྐུ་ངོ་བདེ་སྲུང་བཀའ་བློན་ཟུར་པ་སྐུ་ངོ་འཕགས་པ་ཚེ་རིང་ལགས། ཨ་ནི་བདེ་སྲུང་བཀའ་བློན་ཟུར་པ་སྐུ་ངོ་དངོས་གྲུབ་ཚེ་རིང་ལགས། ད་གང་ལྟར་མ་འོངས་པ་གི་འདི་ཚོ་བཀའ་ཤག་དེ་ ངའི་ངོས་ནས་ནི་དེ་འདྲ་ཅིག་བྱུང་ན་བསམ་བསམ་ཅིག་སོ་སོ་གི་ད་རིང་དུས་ཚོད་འདི་བཏོན་བྱས་རྣམ་པ་ཚོ་ལ་ཞུས་བསྡད་ཡོད། སོང་ཙང་རྣམ་པ་ཚོ་དང་ཐུགས་ཕན་གསོ་བའི་གི་རེ་བ་ཡོད་བསམ་བསམ་རུ་ཕྱིན་རྒྱུ་ད་ག་རང་ཡིན། ཨ་ནི་ད་འདི་ནང་ལ་ད་རིང་རྣམ་པ་ཚོ་གི་འདི་ནས་མར་མཚན་བཀོད་དེ་ངས་འདི་འདྲ་མང་པོ་ཞིག་འདུག་རེད་བ། ཨ་ནི་གཅིག་གི་ད་འདི་ནང་ལོགས་ལ་ད་འདི་འདྲས་ད་དེ་རིང་གཅིག་གི་འོས་བསྡུ་ཐག་ཉེ་རུ་སླེབས་ཡོང་དུས་ཨ་ནི་སྐུ་ཁམས་བཟང་ལགས་སོ། ནད་མེད་ཚེ་རིང་ཡིན་ད་ཡིན་ཐུགས་རྗེ་གནང་། ཚང་མ་འགྲུབ་བྱས་ད་ངེད་ཀྱི་ལན་རྒྱག་མ་དགོས་པ་བྱས། ཡིན་ཙང་། ད་ག་རང་ཡིན། ཨ་ནི་ཚང་མ་ལོ། ངེས་པར་དུ་ད་ད་རེས་སོ་སོ་སོ་གི་དགོངས་པ་ཡག་པོ་ཅིག་བཞེས་བྱས་རེད་བ། འོ་འདི་ད་ད་རེས་ཡང་ང་རང་ཚོ་རིགས་གཅིག་གི་ཨ་ནི་ཧྥ་རན་སི་དང་སྦེལ་ཇམ་ནང་ནས་སྤྱི་འཐུས་ཀྱི་འོས་མི་གི་མིང་འབོད་ཨ་ནི་འདི་འདྲའི་གི་གནང་ཡག་གི་གང་ལྟར་འདི་འདྲའི་གི་བསམ་བློ་ཡོད་བསྡད་པ་འདི་འདྲའི་འདུག་རེད་བ། ཨ་ནི་གང་ལྟར་ག་བ་ནས་འོས་མི་གི་མིང་འབོད་ཀྱི་ཡོད་ན་རང་ཉིད་སོ་སོ་འདྲ་བོ་ཞིག་ཡིན་ན་དགག་པ་ཁྱོན་ནས་མེད། བདག་དབང་རེད། འོས་མི་མིང་འབོད་ཆོག་གི་ཡོད་རེད། འོས་མི་མིང་འབོད་དགོས་ཀྱི་ཡོད་རེད། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ལ་འགྱུར་བ་ཅིག་དགོས་ཀྱི་རེད་བ། འགྱུར་བ་ཅིག་དགོས་ཡོང་དུས་དང་། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གཅིག་སྒྲིལ་གྱི་ངོ་བོ་སྒང་ལོགས་ལ་འགྲོ་དགོས་དུས། དགོངས་པ་ཡག་པོ་བཞེས་ནས་རེད་བ། དངོས་གནས་དྲང་གནས་སོ་སོ་གི་ཆོལ་ཁ་རང་སྒང་ལོགས་ལ་ལྷུང་ནས་མ་བསྡད་པ་བྱས། ཆོལ་ཁ་ལས་རྒྱ་ཆེ་བ་ཅིག་གི་ང་ཚོ་གི་ལྟད་མོ་ལྟ་བྱས། དགོངས་པ་བཞེས་བྱས། མིང་འབོད་བྱས་དེ་གལ་ཆེན་པོ་རེད་བསམ་བསམ་ཞིག་དྲན་གྱི་ཡོད། ད་ག་རང་ཡིན། བཀའ་དྲིན་ཆེ། བོད་རྒྱལ་ལོ། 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 ཚེ་རིང་།